འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ད་རིང་ཡང་ངས་ད་བོད་སྐད་ཀྱི་ཐོག་ནས་ཨ་ནི་སྐད་ཀྱི་སྐོར་ལ། སྐད། Language། ས་ཀ་བཏགས་སྐ་ད་སྐད། Language། སྐད་ཀྱི་སྐོར་ལ་མདོར་བསྡུས་ཅིག་ཞུ་དགོས་བསམ་བྱུང་། ད་སྐད་ཀྱི་སྐོར་ལ། ད་ལྟ་ང་རང་ཚོ་བོད་སྐྱོན་ཡག་ང་རང་ཚོའི་སྐྱོན་ཡག་གི་བོད་སྐད་འདི་ད་སྐད་རིགས་ག་གི་ནང་ལ་ཡོང་གི་ཡོད་རེད། སྐད་རིགས་ག་གི་ནང་ལ་ཡོང་གི་ཡོད་རེད། ད་འདི་ཚོ་མཁྱེན་ན་ཁྱེད་རང་ཚོ་ལ་མ་འོངས་པ་ལ་ཡང་སྐད་རིགས་གཞན་དག་འདི་འདྲའི་སྦྱང་དགོས་བྱུང་བ་ཡིན་ན། འདི་མཁྱེན་ཡ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ལིང་གུ་སི་ཊི། ལིང་གུ་སི་ཊི་ཟེར་གྱི་འདུག་བ། སྐད་མཁས་པ་དེ་འདྲས་ཀྱི། ལིང་གུ་སི་ཊི་དེ་འདྲས་ཀྱི་སྐད་བརྒྱད་དགུ་རྒྱབ་ཐུབ་ཀྱི་རེད། ལས་སླ་པོ་བྱས་ནས། ཁོ་སྐད་འདི་སྦྱང་སྟངས་ཅིག་ཡོད་རེད། སྐད་འདི་རིགས་ག་གི་ནང་ལ་ཡོད་རེད། ད་ང་རང་ཚོ་བོད་སྐད་འདི་རིགས་ག་གི་ནང་ལ་ཡོད་རེད་ཟེར་ན། Tibeto-Burmese language། Tibeto-Burmese language ཟེར་ན་འདི་སྐད་འདི་རྒྱབ་སའི་ས་ཆ་དེ་དཔེ་མི་སྲིད་ཆེན་པོ་རེད། འབར་མ་ནས་བོད་བྱས། བོད་ནས་ལ་དྭགས་བྱས། ལ་དྭགས་ནས་བལ་ཡུལ་བྱས། ད་འདི་ད་ས་ཁུལ་གཞི་བཟུང་སྐད་ཆ་བཤད་པ་ཡིན་ན་རྒྱ་གར་ལས་ས་ཆ་ཆེ་བའི་ས་ཁུལ་གཅིག་གི་ནང་ལ་བོད་སྐད་འདི་རྒྱབ་ཀྱི་ཡོད་རེད། ད་བོད་སྐད་ཞུ་དུས་ཙ་ནས་Tibeto-Burmese language ཞུ་དུས་ཙ་ནས་ང་རང་ཚོས་རྒྱབ་ཡག་གི་བོད་སྐད་འདི་དང་འབྲེལ་བ་ཡོད་པ། ད་ང་རང་ཚོའི་སྐད་དང་འབྲེལ་བ་ཡོད་པའི་སྐད་ག་རེ་ག་རེ་ཡོད་རེད། ཁྱེད་རང་ཚོ་གསུངས་དང་། ང་རང་ཚོས་རྒྱབ་ཡག་གི་སྐད་འདི་དང་འབྲེལ་བ་ཡོད་པའི་སྐད་རིགས་གཞན་དག་ག་རེ་ཡོད་རེད། མཁྱེན་གྱི་ཡོད་པས། ད་ང་རང་ཚོས་རྒྱབ་ཡག་གི་སྐད་འདི་དང་འབྲེལ་བ་ཡོད་པའི་སྐད་དཔེ་མང་པོ་ཡོད་རེད། ད་འདི་བོད་སྐད་དང་འབྲེལ་བ་ཡོད་པའི་སྐད་རིགས་འདི་ག་འདི། སྐད་འདི་དང་འདི་Tibeto-Burmese language རེད་ཟེར་མཁན། འདི་བརྟག་དཔྱད་བྱེད་མཁན་འདི་ཚན་རིག་པ་ཚོ་ལ་anthropologist། Anthropologist། Anthropologist གི་སྐད་ཅིག་ཡོད་ན་སྐད་འདི་སྐད་ག་གི་ཁོངས་གཏོགས་ལ་རེད། འདི་ཁོ་ཚོས་ཉམས་ཞིབ་བྱེད་ཀྱི་ཡོད་རེད། ཁོ་ཚོས་ག་འདྲས་ཉམས་ཞིབ་བྱེད་ཀྱི་ཡོད་རེད་ཟེར་ན། ཀླད་པ་བེད་སྤྱོད་བྱས་ནས། བརྟག་དཔྱད་བྱས་ནས། ཁར་ས། ངའི་རྒན་ལགས་ཀྱིས་གསུང་གི་འདུག་ངའི་སྤོ་བོ་གིས་གསུང་གི་འདུག་ཟེར་ནས་མ་རེད། སོ་སོ་རང་གི་ཀླད་པ་བེད་སྤྱོད་བྱས་ནས། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་གཞན་དག་གིས་ལབ་ཀྱི་འདུག་ཟེར་ནས་ཡིད་ཆེས་བྱེད་པ་ལས། སོ་སོ་རང་གི་ཀླད་པ་བེད་སྤྱོད་བྱས་ནས། བརྟག་དཔྱད་བྱས་ནས། ཨ་ནི་ཨ་ལས་ད་འདི་འདི་འདྲ་ཡིན་པ་འདྲ་ཟེར་ནས་མཁྱེན་པ་ཡག་ག་ཡོད་རེད། ད་ཁོ་ཚོས་བརྟག་དཔྱད་བྱེད་པའི་སྐབས་ལ་ག་འདྲས། Anthropologist གིས་སྐད་འདི་ག་འདྲས་བརྟག་དཔྱད་བྱེད་ཀྱི་ཡོད་རེད་ཟེར་ན། ད་སྔོན་མ་སྔོན་མ་གློག་ཀླད། གློག་ཀླད་ཟེར་ན་computer། གློག་ཟེར་ན་electricity། ཀླད་ཟེར་ན་brain། Electric brain ཟེར་ན་computer། གློག་འཕྲིན། Email། Electric message། གློག་འཕྲིན། སྔོན་མ་སྔོན་མ་ལོ་སྟོང་ཕྲག་སྔོན་ལ་གློག་ཀླད་ཡང་ཡོད་མ་རེད། གློག་འཕྲིན་ཟེར་མཁན་ཚིག་འདི་འདྲ་ཡང་ཡོད་མ་རེད། ད་འདི་འདྲ་ལ་ཉམས་ཞིབ་བྱེད་ཀྱི་ཡོད་མ་རེད། ཁོང་ཚོས་སྔོན་མ་སྔོན་མ་ནས་ཡོད་པའི་ཅ་ལག་དཔེར་ན་ཆུ། ཚིག་water ལ་ཆུ་ཟེར་མཁན་མི་རིགས་ག་ཚོད་འདུག་སྐད་རིགས་ག་ཚོད་འདུག Fire། མེ་ལ་མེ་ཟེར་མཁན་གྱི་སྐད་རིགས་ག་ཚོད་འདུག་དེ་འདྲ་ཁོ་ཚོས་ཆུ། རླུང་། མེ། ག་རེ་ཟ། ཤིང་། ད་འདི་འདྲའི་ནང་བཞིན་གཅིག་གིས་སྔོན་མ་སྔོན་མ་མེད་ན་མེད་ཐབས་མེད་པ། མེད་ཐབས་མེད་པའི་ཅ་ལག་དེ་འདྲའི་གི་མིང་ཐ་སྙད་ལ་བརྟག་དཔྱད་བྱས་བྱས། ཨ་ནི་Tibeto-Burmese གི language གི་ནང་ལ། Tibeto-Burmese གི་སྐད་རིགས་ཀྱི་ནང་ལ་འབར་མ་གི་སྐད། བོད་སྐད། འབྲུག་པའི་སྐད། ཤར་པའི་སྐད། ཡོལ་མོ་གི་སྐད། རྟ་མང་གི་སྐད། ཨ་ནི་དེ་ག་རེ་ཟ་ལུང་ང་ད་དེ་ནས་ག་རེ་ཟ་ཤིང་ས་པ་དཔེ་མི་སྲིད་མང་པོ་ཡོད། དེ་ནས་ག་རེ་ཟ་ལ་དྭགས་ཀྱི་ཁུ་ནུ། སྤི་ཏི། ཁོ་རང་ཚོ་ག་རེ་ཟ་ཁུ་ནུ་དང་དེ་བར་ལ་ཁྱེད་རང་ཚོ་ཕེབས་མྱོང་ཡོད་ན། མི་རིགས་འདུག་སེ་བལྟས་པ་ཡིན་ན་ཨེ་རི་ཡན་འདྲ་པོ་ཡོད་རེད། ཨེ་རི་ཡན་མིག་ཆེན་པོ། སྣ་ཁུག་རིང་པོ། ཁོ་རང་ཚོའི་སྐད་འདི་བོད་སྐད་དང་འབྲེལ་བ་ཡོད་པ། ཆུ་ལ་ཆུ་ཟེར་མཁན། མེ་ལ་མེ་ཟེར་མཁན། ཨ་ནི་དེ་འདྲའི་གི་སྐད་རིགས་དཔེ་མི་སྲིད་ཆེན་པོ་རེད། Tibeto-Burmese language ཟེར་མཁན་འདི་སྐད་རིགས་དཔེ་མི་སྲིད་ཆེན་པོ་རེད། ད་ག་རེ་ཞུ་དགོས་རེད། བོད་ས་ཆ་ཆེན་པོ་ཞེ་དྲག་རེད། བོད་ནས་ག་རེ་ཟ་འབར་མ། འབར་མ་ནས་རྒྱ་གར་གྱི་ག་རེ་ཟ་ལ་དྭགས། སྤི་ཏི། ལ་ཧུལ། བལ་ཡུལ། བལ་ཡུལ་ལ་རའི། གུ་རུང་། རྟ་མང་། ཤར་པ། ཡོལ་མོ། ང་ཚོ་ཚང་མ་སྐད་རིགས་གཅིག་རེད། སྐད་གཅིག་རེད། ད་སྐད་ཆ་བཤད་པའི་སྐབས་ལ་ཡང་ཁྱད་པར་ཏོག་ཙམ་འགྲོ་གི་ཡོད་རེད། ག་འདྲས་ཁྱད་པར་འགྲོ་གི་ཡོད་རེད་ཟེར་ན། ག་འདྲས་ཁྱད་པར་འགྲོ་གི་ཡོད་རེད་ཟེར་ན། ད་ང་ཚོའི་བོད་སྐད་ལ་ས་ཀ་བཏགས་སྐ་ད། ས་ཀ་བཏགས་སྐ་ད་སྐད་ལབ་དགོས་རེད་བ། གལ་སྲིད་ང་ཚོས་དེ་རྒྱབ་ལོགས་ལ་རྗེས་འཇུག་ད་ཡིན་ན་ཨ་ནི་འདི་གི་འགྲེང་བུ་ནང་བཞིན་ལས་ཀ་བྱེད་ཀྱི་རེད། ཞུས་པ་ཡིན་པ། དེ་སོང་ཙང་ས་ཀ་བཏགས་སྐ་ད་སྐད། Language ལ་བོད་སྐད་ལ་སྐད་ལབ་ཀྱི་ཡོད་རེད། ད་ཡང་ལ་དྭགས་སྐད་ཀྱིས་ག་འདྲས་ལབ་ཀྱི་ཡོད་ཟེར་ན། ཡིན་ཡང་ང་རང་ཚོའི་སྐད་གཅིག་པ་རེད་ད། ཡིན་ནའི་ལབ་པའི་སྐབས་ལ་ཁོ་ཚོས་ག་འདྲས་ལབ་ཀྱི་ཡོད་རེད། ས་ཀ་བཏགས་སྐ་ད་སྐད། སྐད་ལབ་ཀྱི་ཡོད་རེད། ཡ་སྐད་གཅིག་པ་རེད། སྒྲ་གདངས་འདོན་པའི་སྐབས་ལ་ཏོག་ཙམ་ཁྱད་པར་འགྲོ་གི་ཡོད་རེད། ད་ལ་དྭགས་ཀྱི་གཅིག་གིས་སྐད་ལབ་ན་བོད་པ་གཅིག་གིས་མགོ་ཚོས་ཀྱི་མ་རེད་པ། ག་རེ་ཡིན་ཟེར་ན་སྒྲ་གདངས་འདོན་སྟངས་འདི་ཏོག་ཙམ་ཁྱད་པར་འགྲོ་གི་ཡོད་རེད། ད་ས་ཀ་བཏགས་སྐ་ད། ལ་དྭགས་ཀྱི་ཚོས་སྐད་ལབ་ཀྱི་ཡོད་རེད། སྐད། དཔེར་ན། ད་ག་རེ་ཟ། ད་དེ་བ་ན་རོ་བོ་ད། བ་ན་རོ་བོ་ད། ད་ག་རེ་ཟ་ད་ལྟ་བོད་ཡིག་སྦྱང་བཞིན་པའི་སློབ་ཕྲུག་ཚོས་ད་མཁྱེན་གྱི་མ་རེད། ད་ཡིན་ནའི་སྔོན་མ་ཁྱེད་རང་ཚོས་བོད་ཡིག་སློབ་སྦྱོང་གནང་མྱོང་ཡོད་མཁན་ཚོས་བ་ན་རོ་བོ་ད་བོད་ཟེར་གྱི་རེད་པ། བ་ན་རོ་བོ་ད་བོད་ལབ་ཀྱི་རེད་པ། བོད་ཟེར་ན་ཊི་བེཊ་རེད་པ། བ་ན་རོ་བོ་ད་བོད། ད་ལ་དྭགས་ཀྱི་ཚོས་ག་འདྲས་ལབ་ཀྱི་ཡོད་ཟེར་ན། བ་ན་རོ་བོ་ད་བོད་ལབ་ཀྱི་ཡོད་རེད། སུ་ནོར་བ་རེད། སུ་ཏག་ཏག་རེད། གཉིས་ཀ་འགྲིག་གི་ཡོད་རེད། ལ་དྭགས་ཀྱི་ཚོས་བ་ན་རོ་བོ་ད་བོད་ལབ་ཀྱི་ཡོད་རེད། ང་རང་ཚོས་བ་ན་རོ་བོ་ད་བོད་ལབ་ཀྱི་ཡོད་རེད། ལ་དྭགས་ཀྱི་ཚོས་སྦྱོར་ཀློག་རྒྱབ་སྟངས་ནོར་བ་རེད་པས་ཟེར་ན་ནོར་བ་མ་རེད། སྔོན་མ་སྔོན་མ་ང་རང་ཚོ་བ་ན་རོ་བོ་ད་བོད་ལབ་ཀྱི་ཡོད་ཀྱི་རེད། ཕྱིས་སུ་འགྱུར་བ་ཕྱིན་པ་ཡིན་གྱི་རེད། ད་ག་རེ་ཞུ་དགོས་རེད། གཅིག་ནོར་བ་རེད། གཅིག་ཏག་ཏག་རེད། དེ་འདྲ་ཞུ་ཐུབ་ཀྱི་མ་རེད། ད་བ་ན་རོ་བོ། དཔེར་ན་ཁྱེད་རང་ལ་དྭགས་ལ་ཕེབས་པ་ཡིན་ན། ད་བོད་སྐད་ཟེར་ན་Tibetan language རེད་པ། བོད་སྐད། ལ་དྭགས་ཀྱི་ཚོས་ག་འདྲ་ལབ་ཀྱི་ཡོད་རེད། བ་ན་རོ་བོ་ད་བོད། ས་ཀ་བཏགས་སྐ་ད་སྐད། བོད་སྐད་ལབ་ཀྱི་ཡོད་རེད། བོད་སྐད། བོད་སྐད་ལབ་དུས་ཙམ་ནས་ཨ་ནི་བོད་པ་ཚོ་མགོ་འཐོམ་གྱི་ཡོད་རེད། ག་རེ་ལབ་ཀྱི་ཡོད་ན་བསམ་ནས། ག་རེ་ཡིན་ཟེར་ན། སྦྱོར་ཀློག་རྒྱབ་པའི་སྐབས་ལ་ཁོ་ཚོས་སྒྲ་གདངས་འདི་ཏོག་ཙམ་མི་འདྲ་བ་སྟོན་གྱི་ཡོད་རེད་མ་གཏོགས། ཡིན་ཡང་སྐད་རིགས་གཅིག་རེད། ཡི་གེ་གཅིག་རེད། སྐད་གཅིག་རེད། འདི་བྱས། ད་དཔེར་ན། རྟ་མང་ཚོ་ཡང་བ་ན་རོ་བོ་ད་བོད་ལབ་ཀྱི་ཡོད་རེད། བོད་ལབ་ཀྱི་ཡོད་མ་རེད། བ་ན་རོ་བོ་ད་བོད་ལབ་ཀྱི་ཡོད་རེད། ད་ཁོ་ཚོས་བ་ན་རོ་བོ་ད་བོད་ལབ་ཀྱི་འདུག་ཟེར་ནས་ཆེད་ལས་རྒྱབ་གད་མོ་བགད་བྱས། རྒྱུ་མཚན་ཡོད་མ་རེད། ད་དངོས་གནས་བྱས་ན་བ་ན་རོ་བོ་ད་བོད་ཡིན་དགོས་ཀྱི་ཡོད་རེད། ཡིན་ནའི་ང་རང་ཚོའི་སྐད་ལ་འགྱུར་བ་ཕྱིན་ནས་བ་ན་རོ་བོ་ད་བོད་ཟེར་གྱི་ཡོད་རེད་བ། འདི་བྱས། ཨ་ནི། ད། ད་ང་རང་ཚོ་ག་རེ་ལབ་དགོས་ཟེར་ན། ཕ་ཡ་བཏགས་ཕྱ། ཕྱ་འགྲེང་བུ་ཕྱེ་ད་ཕྱེད། ཀ། ཕྱེད་ཀ། ཧཱཕ། ཨ་དྷི། ཕ་ཡ་བཏགས་ཕྱ། ཕྱ་འགྲེང་བུ་ཕྱེ་ད་ཕྱེད། ཀ། ཕྱེད་ཀ་ལབ་ཀྱི་ཡོད་རེད། ཡང་ཡོལ་མོ་དང་ཁ་ས་འབྲས་ལྗོངས་པ་ཚོས་ཕ་ཡ་བཏགས་ཕྱ། ཕ་ཡ་བཏགས་ཕྱ། ཕྱ་འགྲེང་བུ་ཕྱེ་ད་ཕྱེད། ཀ། ཕྱེད་ཀ་ལབ་ཀྱི་ཡོད་རེད། ཕྱེད་ཀ་ལབ་ཀྱི་ཡོད་མ་རེད། ཕྱེད་ཀ་ལབ་ཀྱི་ཡོད་རེད། སུ་ནོར་བ་རེད་ཟེར་ན་སུ་ཡང་ནོར་ཡོད་མ་རེད། ཁོ་རང་ཚོ་ཏག་ཏག་རེད། ཕ་ཡ་བཏགས་ཕྱ་ཡིན་དགོས་ཀྱི་ཡོད་རེད། ང་རང་ཚོ་ཕ་ཡ་བཏགས་ཕྱ་ལབ་པ་རེད་མ་གཏོགས་དངོས་གནས་བྱས་ན་ཕ་ཡ་བཏགས་ཕྱ་ཡིན་དགོས་ཀྱི་ཡོད་རེད། ཕ་ཡ་བཏགས་ཕྱ། ཕྱ་འགྲེང་བུ་ཕྱེ་ད་ཕྱེད། ཀ། ཕྱེད་ཀ། ཕྱེད་ཀ་ལབ་ཀྱི་ཡོད་རེད། ད་ཁོ་ཚོས་ཁ་ས་ཕྱེད་ཀ་ལབ་ཡག་གི་ཚབ་ལ་ཕྱེད་ཀ་ལབ་ན་འཕྱ་ལད་རྒྱབ། གད་མོ་ཤོར་དགོས་ཡ་རྒྱུ་མཚན་རྩ་བ་ནས་ཡོད་མ་རེད། ཁོ་དངོས་གནས་བྱས་ན་ཕ་ཡ་བཏགས་ཕྱ་ཡིན་དགོས་ཀྱི་ཡོད་རེད། ད་ང་རང་ཚོ་སྐད་རིགས་ཆེན་པོ་འདི་སྒྲ་གདངས་འདོན་པའི་སྐབས་ལ་ཏོག་ཙམ་ཅིག་ཁྱད་པར་འགྲོ་གི་ཡོད་རེད། དེ་སོང་ཙང་ད་ལྟ་ང་རང་ཚོའི་བོད་རིགས། བོད་རིགས་ཟེར་ན་ད་འདི་ནང་ལ་བོད་པ་ཤར་པ་རྟ་མང་ཡོལ་མོ་ཁ་ས་འབྲས་ལྗོངས་པ་འབྲུག་པ་བོད་རིགས་ཚོ་ང་རང་ཚོ་སྐད་གཅིག་པ་ཡིན་པ་ཧ་གོ་གི་ཡོད་མ་རེད། ག་རེ་བྱས་ནས་ཡིན་པ་ཧ་གོ་གི་ཡོད་མ་རེད་ཟེར་ན། ཕ་ཡ་བཏགས། ཁོ་ཚོས་ཕ་ཡ་བཏགས་ཕྱ། ཕྱ་འགྲེང་བུ་ཕྱེ་ད་ཕྱེད། ཕྱེད་ཀ་ལབ་དུས་ཙམ་ནས་ཨ་ནི་བོད་པ་ཚོ་མགོ་འཐོམ་གི་ཡོད་རེད། ང་རང་ཚོ་ཕྱེད་ཀ་ལབ་གི་ཡོད་རེད་པ། ཡིན་ཡང་སྐད་རིགས་གཅིག་རེད། ཡིན་ནའི་སྒྲ་གདངས་འདོན་པའི་སྐབས་ལ། སྦྱོར་ཀློག་རྒྱབ་པའི་སྐབས་ལ་ཨ་ནི་སྒྲ་གདངས་འདི་ཏོག་ཙམ་འགྱུར་ནས་འགྲོ་གི་ཡོད་རེད་པ། དེ་སོང་ཙང་ཁ་ཁ་ཡིན་པ་བཟོ་འདྲ་ཅིག་གོ་གི་ཡོད་རེད། ད་དཔེར་ན་དེ་འདྲ་ལབ་རེད་པ། ད་འདི་འདྲ། ལ་ས་ལས། ཀ། ང་རང་ཚོ་ག་རེ་ལབ་དགོས་རེད། བ་ཡ་བཏགས་བྱ། བྱ་འགྲེང་བུ་བྱེ་ད་བྱེད། ལས་ཀ་བྱེད་ཟེར་ན། ཀམ་གོར་ནུ། To work. ལས་ཀ་བྱེད། ལས་ཀ་བྱེད། ད་འབྲུག་པ་ཚོས་ག་འདྲ་ལབ་དགོས་རེད་ཟེར་ན། ལ་ས་ལས་ཀ། ལས་ཀ་གཅིག་པ་རེད། བ་ཡ་བཏགས་བྱ། བྱ་འགྲེང་བུ་བྱེ་ད་བྱེད། ལས་ཀ་བྱེད། ལས་ཀ་བྱེད་ཟེར་ན་ལས་ཀ་བྱེད། ལས་ཀ་བྱེད་རེད། ད། དེ་སོང་ཁོ་ཚོས་ལས་ཀ་བྱེད་ལབ་པའི་སྐབས་ལ་བོད་པ་ཚོ་མགོ་ཚོས་ཀྱི་ཡོད་མ་རེད། ལས་ཀ་བྱེད་ནི་ལབ་མ་སོང་། ལས་ཀ་བྱེད་ཟེར་ན་ག་རེ་ལབ་ཀྱི་ཡོད་ན་བསམ་བསམ་ཡོང་གི་ཡོད་རེད། ཡིན་ཡ། སྐད་རིགས་གཅིག་རེད། ད་འདི་ནང་ལ་སྒྲ་གདངས་འདོན་པའི་སྐབས་ལ་སྦྱོར་ཀློག་བརྒྱབ་པའི་སྐབས་ལ་ཨ་ནི་སྒྲ་གདངས་འདི་ཏོག་ཙམ་ཅིག་འགྱུར་གྱི་ཡོད་རེད། འགྱུར་ཙང་ཨ་ནི་ཕན་ཚུན་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ད་འདི་སྐད། Tibeto-Burmese language. ང་རང་ཚོའི་རྒྱབ་ཡག་གི་སྐད་འདི་ཁྱེད་རང་ཚོ་ཏོག་ཙམ་མཁྱེན་དགོས་རེད། ད་འདི་ག་རེ་ཟ། ག་རེ་ཟ། ཁྱིམ་མཚེས་ཀྱི་རྨོ་མོ་ལགས་ཀྱིས་འདི་འདྲའི་གསུང་གི་འདུག་ག་རེ་ཟ། ག་རེ་ཟ། རྒན་ལགས་ཀྱིས་ཨ་མ་ལགས་ཀྱིས་འདི་འདྲའི་གསུང་གི་འདུག་འདི་འདྲའི་གཅིག་པོ་ཀླད་པའི་ནང་ལ་བརྒྱངས་བཞག་ན་ཨ་ནི། འདི་འདྲའི་ལ་མགོ་འཐོམ་བསྡད་ན་འགྲིག་གི་ཡོད་མ་རེད། ད་ང་རང་ཚོ་སྐད་ཀྱི་སྐོར་ལ་སྐད་འདི་འདྲ་ཏོག་ཙམ་མཁྱེན་དགོས་རེད། ད་ང་རང་ཚོ་སྐད་འདི་ག་འདྲ་རེད། བོད་སྐད། བོད་སྐད་འདི་སྐད་རིགས་ག་གི་ནང་ལ་སླེབས་ཀྱི་ཡོད་རེད་ཟེར་ན། Tibeto-Burmese language. འདི་ནང་ལ་ཡོང་གི་ཡོད་རེད། འདི་ནང་སྐད་རིགས་ག་རེ་ག་རེ་ཡོད་རེད་ལབ་པ་ཡིན་ན། ཤར་པ། འབྲས་ལྗོངས། ག་རེ་ཟ། Burmese། ལ་དྭགས་ཀྱི། སྤི་ཏི། ལ་ཧུལ། དཔེ་སྐད་རིགས་ཆེན་པོ་རེད། དཔེ་མི་སྲིད་ཆེན་པོ་རེད། བོད་སྐད་ནང་ལ་ཡང་བོད་སྐད་མང་པོ་ཡོད་རེད། ད་དཔེར་ན། ད་ད་རང་ད་ལྟ་ང་རང་ཚོ་ལག་པ་ལ་ཡོད་པ་སྐད་གཅིག་ཡོད་རེད། འདི་ལྷ་སའི་སྐད་འདི་རེད། ང་རང་ཚོ་ལག་པ་ལ་ཡོད་པ། ད་འདི་ནང་ལ་ཀོང་པོའི་སྐད་ཡོད་རེད། ག་རེ་ཟ། གསང་སྔགས་ཆོས་གླིང་སྐད་ཡོད་རེད། གཙང་པ་གི་སྐད་ཡོད། ད་འདི་སློབ་སྦྱོང་བྱེད་མཁན་ཡང་ཡོད་མ་རེད། བསླབ་མཁན་ཡང་ཡོད་མ་རེད། འདི་མ་འོངས་པ་ལ་བརླག་འགྲོ་ས་རེད། ད་འདི་གཅིག་ལ་གཅིག་དེབ་གཅིག་ལ་བྲིས་བཞག་ན་མ་གཏོགས། ང་རང་ཚོའི་སྐད་རིགས་ཕྱུག་པོ་འདི། སང་ཉིན་གནངས་ཉིན་ལག་པ་ལ་གཅིག་མ་གཏོགས་མེད་པ་ཆགས་ས་རེད་ཟེར། འདི་འདྲའི་གི་ཁ་ས་སྲུང་སྐྱོབ་བྱེད་མཁན། སོ་སོའི་སྐད་ལ་སྲུང་སྐྱོབ་བྱེད་མཁན་ད་ལྟ་སུ་གཅིག་ཡོད་མ་རེད། ད་བརླག་འགྲོ་གི་ཡོད་རེད། ཀོང་པོ་སྐད་འདི་འདྲ་རྒྱབ་དགོས་རེད། འདི་གི་དོན་དག་འདི་འདྲ་རེད། ཚིག་གི་འདིའི་དོན་དག་འདི་འདྲ་རེད། འདི་འགྲོ་སྟངས་འདི་འདྲ་རེད་ཟེར་ནས་དེབ་ཡོད་རེད་པས། ཡོད་མ་རེད། ག་རེ་ཟ། ཙ་རི་སྐད་ཀྱི་ཁ་ས་བརྡ་སྤྲོད་དེབ་ཡོད་པས། ཡོད་མ་རེད། ཁོ་ད་དེང་སང་རྒྱབ་ཐུབ་མཁན་ཡང་ཞེ་དྲག་མང་པོ་ཡོད་མ་རེད། མི་རབས་གཅིག་གི་རྗེས་ལ་བརྒྱ་ཆ་100་སྐད་རིགས་འདི་ཚོ་བརླག་འགྲོ་ཡ་གཏན་འཁེལ་ཚར་བ་རེད། དེ་ནས་ད་ང་རང་ཚོ་སྐད་འདི་ལ་ཁྱེད་རང་ཚོ་སང་ཉིན་གནངས་ཉིན་ག་རེ་ཟ། སོ་སོའི་སྐད་དང་སོ་སོའི་ལུགས་སྲོལ་དང་། སོ་སོའི་རྒྱལ་རབས་དང་འདི་འདྲ་ཏོག་ཙམ་ཅིག་ཤེས་ཡ་དགོས་རེད། ད་འདི་འདྲའི་ཁྱིམ་མཚེས་པཱ་ལགས་ཀྱིས་འདི་འདྲ་ཟེར་གྱི་འདུག་ཕ་ཆོས་བུ་མོ་འདི་གིས་འདི་འདྲ་ཟེར་གྱི་འདུག་འདི་འདྲའི་རྐྱང་རྐྱང་ཀླད་པའི་ནང་ལ་བརྒྱངས་བྱས། ཨ་ནི་དངོས་གནས་ཀྱི་ཅིག་ཆོ་ཡོད་པའི་སྐད་ཆ་མི་གིས་ཕ་ནས་ཚུར་དྲི་བ་བཏང་ཡོང་དུས་ཙ་ནས་ཅིག་གི་ཆོ་ཡོད་པའི་སྐད་ཆ་དེ་འདྲ་བཤད་ཡ་མེད་པ་དེ་འདྲ་ཆགས་ཀྱི་གདའ། ད་དེ་རིང་ང་ཚོ་ག་རེ་ཡིན་ཟེར་ན། ང་རང་ཚོའི་སྐད་འདི། སྐད་རིགས་འདི་སྐད་རིགས་ག་གི་ནང་ལ་ཚུད་ཀྱི་ཡོད་རེད་ཟེར་ན། Tibeto-Burmese language། ད་ཡི་གེ་འདི་ག་ནས་བྱུང་བ་རེད་ཟེར་ན། ཨ་ནི་འདི་རྒྱ་གར་ནས་བྱུང་བ་རེད། དེ་བ་ན་ག་རི་ཡི་གེ་ནས་དཔེ་བླངས་ནས་ང་རང་ཚོ་ཡི་གེ་འདི་བཟོས་པ་རེད། ད་ཡང་ཁ་ཤས་ཀྱིས་འདི་འདྲ་གསུང་གི་ཡོད་པ་འདྲ། བོད་སྐད་འདི་ཡང་སཾསྐྲྀཏ་ནས་བྱུང་བ་རེད། རྒྱ་གར་ནས་བྱུང་བ་རེད་ཟེར་མཁན་འདི་འདྲའི་ཁུངས་ལུང་རྩ་བ་ནས་མེད་མཁན་བཀའ་མོལ་འདི་འདྲའི་གནང་གི་ཡོད་པ་འདྲ། ཁྱེད་རང་ཚོ་འདི་འདྲ་གསན་པའི་སྐབས་ལ་ཞིབ་འཇུག་གནང་དགོས་རེད་ད། མི་འདི་འདི་འདྲ་ཟེར་གྱི་འདུག་ལེགས་སྦྱར་སྐད་དང་བོད་སྐད། བོད་སྐད་འདི་ལེགས་སྦྱར་སྐད་ནས་ཡོང་པ་རེད། བོད་སྐད་འདི་ག་རེ་ཟ་རྒྱ་གར་ནས་བྱུང་པ་རེད་ཟེར་འདི་འདྲའི་སྐད་ཆ་ཁུངས་ལུང་ཁྱོན་ནས་མེད་མཁན། ག་རེ་ཟ་བ་ཕྱུགས་ནས་ར་བྱུང་པ་རེད་ཟེར་མཁན་སོགས་འདི་འདྲའི་སྐད་ཆ་འདི་འདྲའི་བཀའ་མོལ་འདི་འདྲའི་གསན་བྱས། དཔྱད་ཞིབ་མ་གནང་པ་ཡིན་ན་རྦད་དེ་གོ་ནོར་ཐེབས་ཀྱི་རེད་ད། ད་ལེགས་སྦྱར་གྱི་སྐད་དང་བོད་སྐད་ལ་འབྲེལ་བ་རྩ་བ་ནས་ཡོད་མ་རེད། ད་ཁྱེད་རང་ཚོ་དེ་འདྲ་གསུང་སྲིད་ཀྱི་རེད། ཨ་ནི་ལེགས་སྦྱར་གྱི་སྐད་ལ་པཎྜི་ཏ་ཟེར་ཡ་དེ་ཚོ་བོད་སྐད་ནང་ལ་འདུག་ག། པུསྟཀ་ཟེར་ཡ་དེ་འདྲ་འདུག་ག། ཙན་དན་ཟེར་དེ་འདྲ་ཚིག་གཉིས་གསུམ་ད་སྐད་ཚང་མ་ལ་འདྲེས་བསྡད་ཡོད་རེད། ག་རེ་ཞུ་དགོས་རེད། དཔེར་ན་བོད་པའི་ཚིག་གཡག་ཟེར་མཁན་དེ་འཛམ་བུ་གླིང་སྤྱི་ཡོངས་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། སེམས་ཅན་གཡག་ཟེར་མཁན་དེ། དེ་འདྲ་གཅིག་གཉིས་འདྲེས་ཀྱི་ཡོད་རེད། སྐད་དེ་འདྲ་འདྲེས་ཀྱི་ཡོད་རེད། དེ་ལ་ཚིག་གསུམ་ལ་གཞི་བཞག་ནས་ཨ་ནི་བོད་ཀྱི་སྐད་དེ་ལེགས་སྦྱར་སྐད་ནས་བྱུང་བ་རེད། རྒྱ་གར་ནས་བྱུང་བ་རེད་ཟེར་ནས་དེ་འདྲ་བཤད་ན། དེ་ལ་དག་གི་མ་རེད། ཚིག་གསུམ་གཅིག་པ་རེད་ཤག་ཟེར་ནས། སྐད་གཅིག་གི་འབྱུང་ཁུངས་སྐད་གཞན་དག་ཅིག་རེད་ཟེར་ནས་གསུང་ཐུབ་ཀྱི་མ་རེད། དེ་ནས་ད་ག་རེ་ཡོད་ཟེར་ན། ང་རང་ཚོ་སྐད་འདི། Tibeto-Burmese language དང་སྐད་རིགས་དཔེ་མི་སྲིད་མང་པོ་ཡོད་རེད། ད་ངས་ཚོད་དཔག་བྱས་ནས་ཞུས་པ་ན་འདིའི་ནང་ལ་སྐད་རིགས་60 70ད་ཡོད་རེད། རའི། རྟ་མང་། ཤར་པ། ཡོལ་མོ། ད་ཞིང་ས་པ། ཨ་ལུང་ང་། ད་བོད་ནང་ལ་ཡང་ག་རེ་ཟ་ཨ་མདོ། ཁམས་པ། ག་རེ་ཟ་གཙང་པ། དབུས་པ། ཀོང་པོ། སྐད་རིགས་འདི་དཔེ་མི་སྲིད་སྐད་རིགས་ཕྱུག་པོ་ཅིག་རེད། ད་ང་རང་ཚོ་ལག་པ་ལ་ཡོད་པ་འདི་ད་ལྟ་དབུས་སྐད་འདི་རེད། དབུས་སྐད་འདི་རེད། འདི་འགྲེལ་བཤད་རྒྱབ་ཐུབ་མཁན་འདི་འདྲ་ཡོད་རེད། དེང་སང་བེད་སྤྱོད་བྱེད་བཞིན་པ་རེད། ད་ཀོང་པོ་སྐད་རྒྱ་གར་ལ་རྒྱབ་ཀྱི་ཡོད་རེད་པས་ཟེར་ན། རྒྱབ་མཁན་དཔེ་ཉུང་ཉུང་རེད། རྒྱབ་པ་ཡིན་ན་ཡང་ཧ་གོ་མཁན་ཉུང་ཉུང་རེད། ད་འདི་མ་འོངས་པ་ལ་རྩ་བརླག་འགྲོ་གི་རེད་ཟེར་ནས། སྐད་འདི་དངོས་གནས་དྲང་གནས་ང་རང་ཚོའི་སྐད་ཕྱུག་པོ་ཞེ་པོ་ཅིག་རེད། ད་མ་འོངས་པ་ལ་འདི་བརླག་འགྲོ་ས་རེད། འདི་དེབ་ཅིག་གི་ནང་ལ་སྐད་འདི་གི་ བརྡ་སྤྲོད་རིག་པ་ཅིག་ཁྲིད་དགོས་བསམ་མཁན་ཡང་ཡོད་མ་རེད། བརླག་རྒྱུ་ཉག་གཅིག་རེད། ད་ལག་པ་ལ་སྐད་གཅིག་མ་གཏོགས་ཡོད་མ་རེད་ད། སྐད་གཅིག་འདི་ལྷ་སའི་སྐད། འདི་རེད། འདི་ཡང་གཅིག་རང་གཅིག་ཡོད་རེད་ད། གཅིག་རང་གཅིག་ལག་པ་ལ། སྐད་ང་རང་ཚོ་དངོས་གནས་དྲང་གནས་ཕྱུག་པོ་ཞེ་པོ་རེད། བོད་གཅིག་པོ་ནང་ལ་སྐད་20་ལས་མང་ང་ཡོད་རེད་ཞུས་པ་ཡིན་ན་མི་འདྲ་མ་འགྲིག་པ་ཡོད་མ་རེད། ད་ལག་པ་ལ་ཡོད་པ་འདི་སྐད་གཅིག་རང་གཅིག་རེད། ད་སྐད་གཅིག་འདི་ཡང་མར་ཉམས་ནས། ཨ་ནི་དབྱིན་ཇིའི་ཚིག་འདི་འདྲའི་བེད་སྤྱོད་བྱས། ཨ་ནི་རྒྱ་གར་གྱི་ཚིག་ནེ་པ་ལི་ཚིག་འདི་འདྲའི་བེད་སྤྱོད་བྱས་བྱས་ཁོ་སྐད་འདི་ར་མ་ལུག་བཟོས། དེ་ནས་སྐད་འདི་ཡག་པོ་ཡོད་པ་འདི་སྡུག་ཏུ་བཏང་ནས། དཔེར་ན། They went to Nepal. ཁོང་ཚོ་བལ་ཡུལ་ལ་ཕྱིན་སོང་། Went. ཕྱིན། Went. ང་ཚོ་ལ་go གི་ཚབ་ལ་past tense went ཡོད་རེད། ཁོང་ཚོ་བལ་ཡུལ་ལ་ཕྱིན་སོང་ལབ་ཀྱི་ཡོད་མ་རེད་ད། ཁོང་ཚོ་བལ་ཡུལ་ལ་འགྲོ་སོང་ཟེར་གྱི་ཡོད་རེད། ད་སྐད་ཆ་འདི་འདྲའི་རྒྱབ་དུས་ཙ་ནས། སྐད་འདི་འདྲའི་རྒྱབ་དུས་ཙ་ནས་ཕྱི་རྒྱལ་གྱི་མི་ཚོས་འཕྱ་ལད་རྒྱབ་ཀྱི་འདུག་ད་ག་འདྲས་ལབ་ཀྱི་འདུག་ཟེར་ན། བོད་སྐད་ལ་རིམ་པ་མང་པོ་ཡོད་རེད་ཟེར་གྱི་འདུག་ག་འདྲས་རེད་ལབ་པ་རེད་པ། ཨ་མདོའི་སྐད་ཅིག་ཡོད་རེད་ས། ཁམས་པའི་སྐད་ཅིག་ཡོད་རེད་ས། དབུས་གཙང་གི་སྐད་ཅིག་ཡོད་རེད་ས། དེ་ནས་ག་རེ་ཟེར་གྱི་འདུག་ཟེར་ན། རེ་ཕིའུ་ཇི་སྐད། རྒྱ་གར་ལ་བོད་ནས་ཕྱི་ལོགས་ལ་ཚུར་ཐོན་བྱས་རྒྱ་གར་དང་ཨ་མི་རི་ཀ་དང་གང་ལྟར་སྐྱབས་བཅོལ་ལ་བསྡད་མཁན་གྱི་སྐད། ག་རེ་ཟེར་གྱི་ཡོད་ཟེར་ན། ཁོང་ཚོ་རྒྱ་གར་ལ་འགྲོ་སོང་། འཕྱ་ལད་རྒྱག་གི་འདུག་ད། དབྱིན་ཇི་ཚོས། བོད་སྐད་ལ་དེ་རུལ་རྩ་བ་དེ་སྒྲིག་གཞི་དེ་འདྲ་གང་ཡོད་མ་རེད། ཁ་ནས་ག་རེ་དོན་དོན་ལབ་ཀྱི་ཡོད་རེད་ཟེར་གྱི་འདུག་ད་ཁོང་ཚོས། ང་རང་ཚོས་ཡིད་གཟབ་གནང་དགོས་ཀྱི་འདུག་ཁོང་ཚོ་བོད་ལ་འགྲོ་སོང་ད། ཁོང་ཚོ་དབྱིན་ཡུལ་ལ་ཕྱིན་ན། If they go to England, if they go, དབྱིན་ཇི་སྐད་ལ་བྱ་ཚིག་འདི་ད་ལྟ་བ་རེད། བོད་སྐད་ལ་བྱ་ཚིག་འདི་དུས་འདས་པ། ཁོང་ཚོ་བལ་ཡུལ་ལ་ཕྱིན་ན། ཕྱིན་ན་ལབ་ཀྱི་ཡོད་རེད། ག་འདྲས་རེད་ཟེར་ན། ཡང་ངས་ཁྱེད་རང་ཚོ་ལ་ཁུངས་སྐྱེལ་དགོས་བྱུང་ན། དཔེར་ན། Perhaps གཅིག་བྱས་ན། བ་ཡ་བཏགས་བྱ་ས་བྱས་ཀྱི་དག་ཆ་འདི་དུས་འདས་པ་རེད། ད་ལྟ་བ་རེད། མ་འོངས་པ་རེད། ག་རེ་བྱས་ནས་ད་ལྟ་དུས་འདས་པ་ཡིན་ན། ག་རེ་བྱས་ནས་དུས་འདས་པ་རེད། ག་རེ་ཡིན་ཟེར་ན། འདི་ན་ཟེར་གྱི་ཚིག་འདི་ཡོད་པའི་བྱས། ཚིག་ན་ཟེར་མཁན་འདི་ཡོད་པ་ཡིན་ན། འདིའི་མདུན་གྱི་བྱ་ཚིག་འདི་ག་དུས་ཡིན་ན་ཡང་དུས་འདས་པ་ལ་དགོས་ཀྱི་ཡོད་རེད། གཅིག་བྱས་ན། ན་ཡོད་ཙང་བ་ཡ་བཏགས་བྱ་ས་བྱས་ཟེར་ནས། དུས་འདས་པ་ལ་བཟོ་དགོས་ཀྱི་ཡོད་རེད། དེ་འདྲས་བྱས་བྱས་ཨ་ནི། ཏོག་ཙམ་ཅིག་ཡིད་གཟབ་མ་གནང་པ་བྱས་ནས་ཁ་ནས་ག་རེ་དོན་དོན་འདི་འདྲ་གསུངས་པ་ཡིན་ན། བོད་སྐད་རྩ་བརླག་འགྲོ་ཡ་ཉེན་ཁ་ཆེན་པོ་ཡོད་རེད། ད་བོད་ལ་ཡིན་ན་རྐང་བཙུགས་ནས་བོད་སྐད་མེད་པ་བཟོ་གི་ཡོད་རེད། རྒྱ་མིས། དཔེར་ན་ག་རེ་ཟ། མན་ཇུ་གི་སྐད་རྦད་དེ་མེད་པ་བཟོས་ཚར་བ་རེད། ད་མན་ཇུ་སྐད་རྒྱབ་ཐུབ་མཁན་ད་ལྟ་ཡོད་མ་རེད། མན་ཇུ་ཟེར་ན་མཁྱེན་གྱི་ཡོད་པས། རྒྱ་མི་མ་རེད་ད། ཁོ་རིགས་གཞན་དག་ཅིག་རེད། མན་ཇུ་ཌའི་ནེ་སི་ཊི་ཟེར་མཁན་དེ་འདྲ་གསན་མྱོང་ངས། མན་ཇུ་རི་ཡན་ཅི་ཀན་འདི་འདྲ་གསན་མྱོང་ངས། མན་ཇུ་ཟེར་ན་རྒྱ་མི་མ་རེད་ད། མན་ཇུ་ཟེར་ན་མི་རིགས་གཞན་དག་ཅིག་རེད། ཁོ་ཚོ་སྐད་དང་ལུགས་སྲོལ་དང་རྩ་མེད་བཏང་ཚར་བ་རེད། ད་ཡུ་གུར། ཡུ་གུར་གསན་མྱོང་ངས། མི་རིགས་འདུག་བལྟས་པས་ན་དེ་དབྱིན་ཇིའི་འདྲ་སི་སི། འདྲ་སི་སི་བྱས། ཆོས། ཁ་ཆེ་ཆོས་ཉམས་ལེན་བྱེད་མཁན། ཁོ་ཚོའི་སྐད་དེ་ཡང་མེད་པ་བཟོ་དགོས་རེད། མེད་པ་བཟོ་ཡ་ཐབས་ཤེས་བྱེད་དགོས། བོད་སྐད་ཡང་རྒྱ་མིས་མེད་པ་བཟོ་ཡ་ཐབས་ཤེས་བྱེད་དགོས་རེད། ད་ང་རང་ཚོ་ད་ལྟ་ཕྱི་རྒྱལ་ལ་སླེབས་བྱས་རང་དབང་གི་ལུང་པ་ལ་སོ་སོ་རང་གི་སྐད་སོ་སོས་སྲུང་སྐྱོབ་བྱེད་ཡ་དེ་ངའི་ལས་འགན་ཡིན་བསམ་པ་ཅིག་གི་སེམས་ལ་བཅངས་བྱས། གཟིམ་ཁང་ལ་བཀའ་མོལ་གནང་པའི་སྐབས་ལ་ཡང་བོད་སྐད་སྐྱོན་དགོས་ཀྱི་འདུག་ད། ཨ་ནི་ མི་རིགས་གཞན་དག་དང་ང་རང་ཚོས་བསམ་བློ་བཏང་ན་གཅིག་པ་བྱས་ནས་བསྡད་ཀྱི་མ་རེད། ཁོ་རང་ཚོ་རང་བཙན་ཡོད་རེད། ང་རང་ཚོ་ཁོ་རང་ཚོ་རང་བཙན་ཡོད་རེད། ང་ཚོའི་གཅིག་གི་གནས་སྟངས་དེ་ཐབས་སྐྱོ་པོ་གཅིག་ལ་སླེབས་བསྡད་ཡོད་རེད། ད་ལྟ་རང་སོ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 འི་སྤྱི་ཚོགས་ཀྱི་མདུན་ལ་གང་ཡང་བྱེད་མ་ཐུབ་ན་ཡང་སྐད་འདི། བོད་སྐད་འདི་ནང་ལ་བསྐྱོན་ཡང་སང་ཉིན་གནངས་ཉིན་ཁྱེད་རང་གི་ཨ་བ་དང་སྲས་མོ་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕན་ཐོགས་མཁན་གྱི་གང་ཟག་ཅིག་ཆགས་སྲིད་ཀྱི་རེད། འོ་འདི་བྱས་ད། ད་Tibeto-Burmese language ད་ཡང་སྐད་རིགས་འདི་འདྲ་ཁྱེད་རང་ཚོ་སྐད་ཀྱི་སྐོར་ལ་བསམ་བློ་བཏང་པ་ཡིན་ན་ཡང་བཤད་ཡ་ཏོག་ཙམ་དགོས་རེད་ད། བོད་སྐད་འདི་Tibeto-Burmese language འདི་སྐད་རིགས་ནང་ལ་ཡོང་གི་ཡོད་རེད། འདི་ཤིང་སྡོང་ཆེན་པོ་གཅིག་ལ་མ་སོང་ན་ཡལ་ག་མང་པོ་ཡོད་རེད། རྟ་མང་གི་སྐད་ཡོད་རེད། འབྲས་ལྗོངས་ཀྱི་སྐད་ཡོད་རེད། བོད་སྐད་ཡོད་རེད། ཨ་ནི་དེ་འདྲ་ཡོད་རེད་ཟེར་ནས་མཁྱེན་དགོས་རེད། དེ་ནས་ཡང་རྒྱ་གར་གྱི་སྐད་དེ་ག་རེ་རེད་ལབ་པ་ཡིན་ན། Indo-European language། Indo-European language། དེ་རྒྱ་གར་གྱི་སྐད་དང་ཡང་ཡུ་རོབ་ཀྱི་སྐད་ལེ་ཏིན་གྱི་སྐད་དང་འབྲེལ་བ་ཡོད་པ་དེ་ཚོ་སྐད་རིགས་གཅིག་རེད། ག་རེ་ཡིན་ཟེར་ན་རྒྱ་གར་གྱི་སྐད་ལ་ཕོ་མོ། Gender། ཕོ། Masculine། མོ། Female། ཕོ་མོ་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། You have to classify gender. རྒྱ་གར་གྱི་སྐད་ལ་ཕོ་མོ་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། French། Spanish སྐད་དེ་ཚོའི་ནང་ལ་ཡང་ཕོ་མོ་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། ད་ག་རེ་ཞུ་དགོས་རེད། དབྱེ་བ་མ་ཕྱེ་ནས་ད་ཡུ་རོབ་ཀྱི་སྐད་ལ་དཔེར་ན་ཕ་རན་སི་གི་སྐད་ལ་ཕོ་མོ་དབྱེ་བ་མ་ཕྱེ་ནས་ཚིག་གཅིག་ཀྱང་ཁྱེད་རང་གིས་ཚིག་གྲུབ་གཅིག་ཀྱང་བཟོ་ཐུབ་ཀྱི་མ་རེད། དཔེར་ན། ག་རེ་ཟ། ཅ་ལག་ཚང་མ་ཕོ་དང་མོ་ལ་དབྱེ་བ་ཕྱེ་བཞག་ཡོད་རེད། དཔེར་ན། སོ། སོ། ཕ་རན་སི་སྐད་ལ་མོ་རེད། ཉི་མ་ཕོ་རེད། ཟླ་བ་མོ་རེད། འདི་ཧ་གོ་བྱས་ཨ་ནི་ཚིག་གྲུབ་བཟོ་དགོས་ཀྱི་རེད། ག་རེ་ཟ། A tooth། The sun། The, a, an འདི་ཚོ་ལབ་པའི་སྐབས་ལ་ཕོ་མོ་དབྱེ་བ་ཕྱེ་བྱས་གསུང་དགོས་ཀྱི་ཡོད་རེད། དེ་ནས་ཕོ་མོ་དབྱེ་བ་ཕྱེ་དགོས་ཀྱི་ཡོད་པ་མ་ཟད་ཚིག་མང་པོ་གཅིག་པ་རེད། འབྱུང་ཁུངས་དཔེར་ན། ག་རེ་ཟ། རྒྱ་གར་གྱི་སྐད་ལ་སོ་ལ་दांत ལབ་ཀྱི་ཡོད་རེད། दांत། ཕ་རན་སི་སྐད་ལ་dent ལབ་ཀྱི་ཡོད་རེད། གོས་ཐུང་ལ་ཕ་རན་སི་སྐད་ལ་pantalon ལབ་ཀྱི་ཡོད་རེད། རྒྱ་གར་གྱི་སྐད་ལ་पतलून ལབ་ཀྱི་ཡོད་རེད། ཕ་རན་སི་སྐད་ལ་སྟོད་ཐུང་ལ་chemise ལབ་ཀྱི་ཡོད་རེད། རྒྱ་གར་གྱི་སྐད་ལ་कमीज ལབ་ཀྱི་ཡོད་རེད། ཐོ་བ། Hammer། Hammer ལ་རྒྱ་གར་གྱི་སྐད་ལ་मार्तोल ལབ་ཀྱི་ཡོད་རེད། ཕ་རན་སི་སྐད་ལ་marteau ལབ་ཀྱི་ཡོད་རེད། ཁོ་འབྱུང་ཁུངས་གཅིག་རེད། 10ལ་རྒྱ་གར་གྱི་སྐད་ལ་दस ལབ་ཀྱི་ཡོད་རེད། ཕ་རན་སི་སྐད་ལ་dix ལབ་ཀྱི་ཡོད་རེད། བརྒྱ། གཅིག་བཅུ། བརྒྱ་སྟོང་བརྒྱ། བརྒྱ་ལ་རྒྱ་གར་གྱི་སྐད་ལ་सौ ལབ་ཀྱི་ཡོད་རེད། ཕ་རན་སི་སྐད་ལ་cent ལབ་ཀྱི་ཡོད་རེད། ཁོ་སྐད་སྦྱངས་པའི་སྐབས་ལ་དང་པོ་སྐད་རིགས་འདི་ག་གི་རེད་ངོ་ཤེས་དགོས་ཀྱི་ཡོད་རེད། སྐད་རིགས་འདི་ངོ་ཤེས་ཚར་བའི་རྗེས་ལ་ཨ་ལས་སྐད་རིགས་འདི་ཡིན་ན་ཡིན་གཅིག་མིན་གཅིག་ཕོ་མོ་དབྱེ་བ་ཕྱེ་དགོས་རེད། ཟེར་ནས་ཧ་གོ་དགོས་ཀྱི་ཡོད་རེད། ད་ང་རང་ཚོའི་སྐད་འདི་ག་འདྲ་རེད་ཟེར་ན་ཕོ་མོ་དབྱེ་བ་ཕྱེ་དགོས་ཀྱི་ཡོད་མ་རེད། ག་རེ་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད་ཟེར་ན། རང་དབང་ཡོད་པའི་བྱ་ཚིག་དང་རང་དབང་མེད་པའི་བྱ་ཚིག་གཉིས་ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་དབྱེ་བ་ཕྱེ་དགོས་ཀྱི་ཡོད་རེད། དེ་འདྲས་ཀྱི་ད་ག་རེ་ཟ། སྐད་སྦྱངས་པའི་སྐབས་ལ་དང་པོ་སྐད་རིགས་འདི་ག་གི་རེད་ངོ་ཤེས་དགོས་རེད། Tibeto-Burmese language, Indo-European language, Anglo-Germanic། ཡང་དབྱིན་ཇི་དང་ཇར་མ་ནིག་དབྱིན་ཇི། ག་རེ་ཟ། Indo-European language ནང་ལ་དབྱིན་ཇི་དང་ཇར་མ་ནིག་སྐད་ཚུད་ཀྱི་ཡོད་མ་རེད། དེ་ཡང་ German language ཟེར་ནས་འདི་སྐད་རིགས་ཁག་ཁག་རེད། དེ་འདྲ་བྱས་བྱས་སྐད་བྱང་པས་གལ་སྲིད་སྐད་བྱང་པོ་བྱུང་པ་ཡིན་ན་དང་པོ་སྐད་རིགས་འདི་ངོ་ཤེས་དགོས་རེད། འདི་སྐད་སྦྱང་སྟངས་ཅིག་ཡོད་རེད། ལིང་གུ་ཨིསི་དེ་ཚོས་སྐད་སྦྱང་སྟངས་འདི་དང་པོ་སྐད་དབྱེ་བ་ཕྱེ། ཕྱེ་ཚར་བའི་རྗེས་ལ་སྒྲིག་གཞི། བརྡ་སྤྲོད་ཀྱི་ཐ་སྙད་གཞི་བཟུང་། སྐད་སྦྱངས་པ་ཡང་ཁོ་ཚོས་སྐད་གཅིག་ལོ་གཅིག་གི་ནང་ལ་ཆུ་གི་རྒྱུ་རྒྱབ་ཀྱི་རེད་ཁོ་ཚོས། ཁོ་སྐད་སྦྱང་སྟངས་ཅིག་ཡོད་རེད། འོ་འདི་འདྲ་ཞིག་རེད། དེ་ནས་ད་ག་རེ་ཟ། དེ་འདྲའི་སོ་སོའི་སྐད་སོ་སོའི་ལུགས་སྲོལ་ཏོག་ཙམ་ཉམས་ཞིབ་གནང་དང་དེ་འདྲའི་ག་རེ་ཟ། ཇ་ཁང་ནང་གི་སྐད་ཆ་དེ་འདྲའི་ལ་མགོ་འཁོར་ནས་བཞུགས་པ་ཡིན་ན་མི་ཚེ་སྟོང་ཟད་རེད་ད། བོད་རིགས་སྤུན་ཟླ་ཚོ། ཇ་ཁང་ནང་གི་སྐད་ཆ་དེ་འདྲའི་མགོ་འཁོར་ཨ་ནི་ཐུགས་སྤྲོ་འདྲ་པོ་ཞིག་བཏང་ཨ་ནི་ག་རེ་ཟ་ཨ་རག་འཐུང་ཤོ་སྦག་རྩེ་ན། ཨ་ནི་ད་ལྟ་བོད་པའི་གནས་སྟངས་ཉམ་ང་བའི་དུས་ཚོད་འདི་འདྲའི་ཅིག་ལ་འདི་འདྲའི་གནང་ནས་བཞུགས་པ་ཡིན་ན། ཨ་ནི་ག་རེ་ཟ། དུས་ཚོད་འཕྲོ་བརླག་རེད། ལགས་སོ། ཨ་ནི་སང་ཉིན་མཇལ་ཡོང་།